སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལིང་ཤེད་ཡུལ་དུ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་བསྐྱངས་དུས། བོད་རྒྱལ་སྤྱིའི་མི་མང་གིས་སྙིང་སྟོབས་ཞུམ་པ་མེད་པ་བཞིན། ལ་དྭགས་པ་ཚོས་ཀྱང་དེ་བཞིན་བྱང་ཆུབ་ཀྱི་སེམས་ལ་འབད་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་སོང་། ལ་དྭགས་ལིང་ཤེད་སྐུ་འབུམ་བཀྲ་ཤིས་འོད་འབར་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཉིན་བཅུ་ཡི་ལ་དྭགས་ལིང་ཤེད་དབྱར་ཆོས་ཆེན་མོ་དེ་དེ་རིང་ཕྱི་ཟླ་8པའི་ཚེས་10ཡི་མཇུག་བསྡོམས་ཀྱི་ཉིན་མོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ལ་ཞབས་སོར་འཁོད་ནས། ལིང་ཤེད་ཡུལ་མི་གཙོས་པའི་ཉེ་འཁོར་ཡུལ་ཆུང་རྣམས་དང་ཆོས་ཞུ་བ་སླེབས་མཁན་ཡོངས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་བསྐྱངས་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དང་ཐོག་ལ་དྭགས་དགོན་པ་ཚང་མས་ཆོས་འདོན་རྒྱུ་གཅིག་པུ་མིན་པར་དཔེ་ཆ་ལྟ་རྒྱུ་གལ་ཆེན་བརྩིས་པ་དང་། ལ་དྭགས་སློབ་གྲྭ་སློབ་ཕྲུག་ཚང་མར་མཚན་ཉིད་རིགས་ལམ་སྦྱང་རྒྱུ་ཡོད་པ་དེར་བསྔགས་བརྗོད་གནང་སོང་། ད་ལྟ་ལ་དྭགས་དགོན་ཁག་ཚོས་ཅིག་དཔེ་ཆ་ལྟ་ཡག་ལ་ཡ་དོ་སྣང་རོ་དང་ཤུགས་ཆེན་པོ་ཡོད་བསྡད་པ་འདི་དགའ་བསུ་ཡོད། ཞེ་དྲག་ཡག་པོ་རེད། ད་སློབ་ཕྲུག་ཕོ་མོ་ཚོས་ཡིན་ནའི་རིགས་ལམ་ལ་དོ་སྣང་བྱས་ནས་བྱས་བསྡད་ཀྱི་དེ་ཆོས་སྐད་ཆ་མ་རེད། ད་ང་རང་ཚོའི་མི་ཡི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་ད་དོན་དག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཆོས་ལུགས་ནང་པ་ཡིན་ནའི་འདྲ། ཁ་ཆེ་ཡིན་ནའི་འདྲ། ཧིན་དུ་ཡིན་ནའི་འདྲ། ཇེན་ཡིན་ནའི་འདྲ། དེ་གནས་ཚུལ་ཁག་ཁག་རེད། དེ་སོ་སོ་སྒེར་གྱི་དོན་དག་རེད། ད་གང་ལྟར་ཅིག་རིགས་ལམ་བསླབ་ཡག་དེ་གི་བློ་གསལ་རུ་ཁྱད་པར་བཞག་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་དབྱར་ཆོས་ཆེན་མོའི་ཉིན་མཐའ་མའི་མཛད་འཆར་བཞིན་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་བསྐྱངས་པ་དང་མཉམ། མགོན་པོ་མཆོག་ནས་ལ་དྭགས་ཡུལ་མི་ཚོར་ད་ལྟ་བོད་ཀྱི་གནས་སྟངས་ཡག་པོ་ཞིག་མེད་ན་ཡང་། བོད་རྒྱལ་སྤྱིའི་མི་མང་གི་སྙིང་སྟོབས་ལ་ཞུམ་པ་མེད་པ། དེ་བཞིན་ལ་དྭགས་པ་ཚོས་ནས་ཀྱང་བྱང་ཆུབ་ཀྱི་སེམས་དང་དབུ་མ་འཇུག་པ། རྩ་བ་ཤེས་རབ་བཅས་ལ་དོ་སྣང་བྱེད་དགོས་པ་བཅས་བཀའ་སློབ་ལམ་སྟོན་འདི་ལྟར་ཕེབས་སོང་། ད་དེ་རིང་ཁ་སང་ང་ཚོ་བོད་ལ་ཡ་དཀའ་ངལ་ད་འཕྲད་དེ་ཡོད་དེ། ཡིན་ནའི་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ནམ་ཡང་འགྱུར་བ་འགྲོ་ཡ་མེད་བསྡད་པ། ཞུམ་པ་མེད་པའི་སྙིང་སྟོབས་བཅངས་བྱས་བསྡད་ཀྱི་ཡོད་རེད། སོང་དེ་ཁྱེད་རང་ཚོ་བོད་ཀྱི་ཁྱིམ་མཚེས་ལ་ཡོད་བསྡད་པའི་ཁྱེད་རང་ཚོས་དེ་དེ་བཞིན་གྱི་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ། ཨ་ནི་དེའི་ཐོག་ལ་ཐུབ་ན་ཨ་ནི་ཅིག་དབུ་མ་འཇུག་པ། རྩ་བ་ཤེས་རབ་དེ་ཚོའི་ཐད་མར་ཏོག་ཙམ་བལྟས་བྱས། ཨ་ནི་ཆོས་ཀུན་སྒྱུ་མར་ཤེས་ཡག་གི་ད་ཤེས་རབ་ཀྱི་ཕྱོགས་དེ་ཡི་དེ་ཏོག་ཙམ་བསམ་བློ་བཏང་ཐུབ་ན་ཡག་པོ་ཆགས་ཡོང་གི་རེད། དེ་ང་ཁྱེད་རང་ཚོ་ལ་མར་ཁ་ལོག་བསྡད་མཁན་དེ་གིས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉམས་ལེན་གྱི་མཐིལ་ལ་བཟུང་གི་ཡོད། དེ་ཕན་ཐོགས་ཞེ་པོ་འདུག་ཁྱེད་རང་ཚོས་འོ་ད་དེ་དེ་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་ཨུ་ཚུགས་བརྒྱབ་ནས་ཉམས་ལེན་བྱེད་དགོས་རེད། གཞན་ཡང་༸གོང་ས་མཆོག་གིས་བོད་མི་རྣམས་ཐོག་མར་རྒྱ་གར་དུ་སྐྱབས་བཅོལ་ལ་འབྱོར་སྐབས། རྒྱ་གར་གྱི་སྲིད་བློན་དང་པོ་ནེ་རུ་མཆོག་ལ་བོད་པའི་སློབ་ཕྲུག་ཚོར་བོད་ཡིག་སློབ་རྒྱུ་གལ་ཆེ་ཡིན་ཚུལ་གྱི་འབོད་སྐུལ་ཞུས་པ་བཞིན། སྲིད་བློན་ནེ་རུ་ཡིས་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པའི་སྐོར་བཀའ་སྩལ་གནང་སོང་། ནེ་རུ་ལ་ཡ། ང་ཚོ་བོད་པ་ལ་ཡ། རིག་གཞུང་རྙིང་ཁུངས་དང་ལྡན་པའི་སྐད་ཡིག་ཅིག་ཟུར་དུ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་ཡ་བོད་ཕྲུག་ཚོས་ཨ་ནི་བོད་ཡིག་བསླབ་ཡ་དེ་ཞེ་དྲག་གལ་ཆེན་པོ་འདུག་ཅེས་ནེ་རུར་དེ་ཞུས་ཡིན། ནེ་རུས་དེ་དཔེ་རྒྱབ་སྐྱོར་གཙང་མ་གནང་བྱས། ཨ་ནི་ང་ཚོ་བོད་ཕྲུག་རྒྱ་གར་ནང་ལ་ཡ་ཡོད་བསྡད་པ་ཚོ་བོད་ཡིག་བསླབ་ཡ་དེ་ཡི་དེ་ནེ་རུས་རྒྱབ་སྐྱོར་གཙང་མ་གནང་བྱས་འདུག་བྱུང་། ཨ་ནི་ང་ཚོ་སློབ་གྲྭ་ཁག་ལ་ཡ་འགོ་སྟོད་ཨ་ནི་ཆོས་དགེ་ཟེར་ཡག་གི་མིང་ཞིག་འཁྱེར་བྱས། ཨ་ནི་ཅིག་སྐྱབས་འགྲོ་སེམས་བསྐྱེད་ཀྱི་བཟོ་འདྲ་དེ་འདྲའི་མར་ཁྲིད་མཁན་ཅིག་བྱུང་སོང་། ངས་འདི་འགྲིག་གི་མི་འདུག་ཨ་ནི་ལྟ་གྲུབ་དགེ་རྒན་ཟེར་དགོས་ཀྱི་འདུག་གང་ལྟར་ད་ཆོས་ཀྱི་ཐོག་ལ་ནང་པ་ཡིན་ནའི་འདྲ། ནང་པ་མིན་ནའི་འདྲ། ཆོས་དད་པ་མེད་ནའི་འདྲ། འདི་གནས་ཚུལ་ཁག་ཁག་རེད། ད་གང་ལྟར་ང་རང་ཚོ་བོད་ཀྱི་ད་རིག་གཞུང་དཔལ་ནཱ་ལེནྡྲའི་དཔེ་ཆོས་ག་ཚོད་ད་བོད་ཀྱི་ཕྱག་སྲོལ་སོགས་རེད། རིགས་ལམ་ཐུན་མོང་མ་ཡིན་པ་ཡོད་བསྡད་པ་ང་ཚོས་ཟིན་བསྡད་པ་ད་དེ། ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱ། ངས་ལས་འགན་ཆེན་པོ་ཞིག་བརྩིས་པ་ཡིན། བྱས་ནས་ང་ཚོའི་སློབ་གྲྭའི་དགེ་རྒན་ཆོས་དགེ་ཟེར་མིང་དེ་མེད་པ་བྱས། ལྟ་གྲུབ་དགེ་རྒན་ཟེར་གྱི་མིང་བཏགས་པ་ཡིན། ལིང་ཤེད་དབྱར་ཆོས་ཆེན་མོ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་ཚེ་དབང་འབྱོར་རྒྱལ་ལགས་ཀྱིས་དབྱར་ཆོས་ཆེན་མོའི་ཉིན་མཐའ་མའི་ངོ་སྤྲོད་གསུང་བཤད་ནང་ད་བར་བུད་ཟིན་པའི་ཉིན་དགུ་ཡི་རིང་དབྱར་ཆོས་ཆེན་མོར་ལིང་ཤེད་ཡུལ་མི་དང་ས་ཕྱོགས་འདྲ་མིན་ནས་ཕེབས་མཁན་གྱི་ཆོས་ཞུ་བ་ཡང་ལ་དྭགས་སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་ཚང་འཛོམས་ཐོག་ནང་ཆོས་སེམས་ཁམས་དང་སྒོམ་སྒྲུབ་སོགས་ཀྱི་སྐོར་སློབ་ཁྲིད་འཛིན་གྲྭ་འགྲོ་ཡོད་པ་དང་ཁོར་ཡུག་སྤྱི་ཚོགས་མཐུན་སྒྲིལ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཅས་ཀྱི་ཐོག་མཁས་པའི་བགྲོ་གླེང་ཚོགས་ཡོད་པའི་སྐོར་རྒྱལ་བ་རིན་པོ་ཆེ་མཆོག་གི་མདུན་ལ་སྒྲོག་སྦྱང་གནང་སོང་། སྤྱིར་ལ་དྭགས་དབྱར་ཆོས་ཆེན་མོ་དེ་ལ་དྭགས་ས་གནས་སུ་ཡོད་པའི་ས་སྐྱའི་དགེ་བསྙེན་ཐུབ་པའི་ཆོས་བརྒྱུད་འདྲ་མིན་གྱི་དགོན་པ་ནས་རེས་མོས་ཀྱིས་གོ་སྒྲིག་བྱེད་སྲོལ་འདུག་ལ། དབྱར་ཆོས་ཆེན་མོ་དེ་དགོན་པ་ཁག་གིས་དམིགས་སུ་འགན་མ་བཞེས་པའི་ཐོག་ནས་དབྱར་ཆོས་ཆེན་མོ་ཐེངས་གཅིག་ལ་དྭགས་ནུབ་ར་ཁ་སྟོད་ཡུལ་གསུམ་ཞེས་པའི་ས་གནས་ཀྱི་ཡུལ་མི་ཚོ་ནས་ཀྱང་གོ་སྒྲིག་ཞུས་འདུག་ཡང་འདི་ལན་ལ་དྭགས་དབྱར་ཆོས་ཆེན་མོ་ལིང་ཤེད་ཡུལ་དུ་འཚོགས་པ་དེ་ཐེངས་བརྒྱད་པ་ཆགས་ཀྱི་འདུག་ལ། ལིང་ཤེད་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོང་རྒྱུ་ཡི་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ལ་དྭགས་ཟངས་དཀར་གར་ཞ་དགོན་པར་བཀའ་དྲིན་བསྐྱང་རྒྱུ་ཡི་གསོལ་འདེབས་ཞུས་སོང་། ཡོང་རྒྱུ་ཡི་ཕྱི་ཚེས་11་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཟངས་དཀར་ཡུལ་དུ་ཞབས་སོར་འཁོད་རྒྱུ་དང་། དེ་ཡི་རྗེས་ཕྱི་ཚེས་12་དང་13་ཉིན་གཉིས་རིང་ལ་དྭགས་ཟངས་དཀར་ཡུལ་མི་གཙོས་པའི་ཆོས་ཞུ་བ་ཡོངས་ལ་བཀའ་ཆོས་བཀའ་དྲིན་བསྐྱང་རྒྱུ་ཡི་མཛད་འཆར་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།